ཉན་རྒྱུར་གོ་སྐབས་ཅིག་སྤྲད་དགོས། བཟང་པོ། ཁྱོད་ཨ་ཁུ་སེ། ཨ་ནི་ཡ་ཁྱེད་རང་འདི་བཟང་པོ་ཡིན་ད། ད་བཟང་པོ་ལ་ཡིན་ད། ད་ག་བ་འདུག་འདི་ནང་ལ་ད་ག་བ་འདུག་སྔོན་པོ་ནང་ལ། ད་བཟང་པོ་དེ་བྱས་ཏེ་ད་བཟང་པོ་བྱས་ཏེ་ད་ཅི་སོ། ཁ་ཚོན་ད་ཁ་ཚོན་ག་རེ་ལེན། ད་བྲིས་ཀྱི་འདི་ནང་ལ་ཆ་སྒྲིག་བྱེད། ཁྱོད་ཧ་གོ་སེ། ཡ་ནི་ཁྱོད་རང་བྲིས། ས་ཁྱོད་ཤོད་ཤོད། ཏན་ཏན་ཤོད། འདི་ཨ་རེད་འདི་ཨ། ཏིས་ཀོ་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 ཏིས་ཀོ། མ་རེད་མ་རེད་མ་རེད། ད་བཟང་པོ་ཡོད་ཤོད། བཟང་པོ་ཡོད་ཤོད། ད་ཁྱོད་རེད། ཨ་ནི་ད་ཁྱེད་རང་ད་བྲིས། ད་ག་བ་འདུག་ད། རྒན། जो जीता ना वो वापस करेगा। བོད་ཡིག་ཤེས་བོད་ཡིག་རྒན། ཨོ་ད་འདི་ནང་ལ་ད་ག་བ་འདུག་དབུ་མེད་ཀྱི་ད་འདི་སེ། ཨོ། བྱམས་པ་རྡོ་རྗེ་ཐོབ་ད། ཨེ་ཡག་པོ། བྱམས་པ་རྡོ་རྗེ་མ་དེ་ད་སུ་རེད། ཡང་ཁྱོད་རེད། བཟང་པོ་དེ་ཧམ་པ་འདུག་ད། ད་ཉི་མ་ཉི་མ་ཉི་མ། ཉི་མ་ཡིན་ད། ཉི་མ་ཁྱེད་རང་ར། ཏ། དབུ་ཅན་གྱི་ཏ་འདི་དབུ་མེད་ཀྱི་ཏ་ལ་ཆ་སྒྲིག་བྱེད། ཏ་ལན་ད་ཏ། ག་རེ་བྲིས། ཤོད་ཁྱོད་ཤོད། ཁྱོད་ཧ་བྲིས་ས་དེ་ཧ་རེད། ད་དྲི་ཅན་ལ་སུ་རེད། དྲི་ཅན་ལ་སུ་རེད། ཁྱོད་རེད། ཁོ་རེད། ཁོ་ཅན་ལ་ཁྱེད་རང་རེད་ད་ལོ། མ་རེད་རྒན། ཆུང་ང་ནས་རྒན་མ་བར་དུ། ནེགསི་ཁོ་རེད། ནེགསི་ཁོ་ཁོ། ཨ་ནི་ཏེས་ཀོ་ཏེས་ཀོ་ཏེས་ཀོ། ནེགསི་ནེགསི་མ་ལ་ད། ཨ་ནི་ད་ཁྱེད་རང་ཡིན་ད་ལོ། ལ། ལ། ཨོ། ང་ལ་ཐང་གི་འདུག་ཨོ་ཁ་ཙམ་ད་ཁྱེད་རང་ཁ་ཙམ་ཁྱེད་རང་འདི་འགྲོ་ཚར་རེད། ཁྱེད་རང་དེ་ཤ། ད་འདི་ནང་ལ་དབུ་མེད་ཀྱི་ལ་དེ་སེ། ཨོ། ཡག་པོ། དཔེ་ཡག་པོ། སྦྱིན་པ་སྦྱིན་པ་པ་ཆ་ས། ད་སུ་རེད། རྒན་ང་རེད། སྦྱིན་པ་རྒན་ང་སྦྱིན་པ་ང་རེད། ད་ད་ཁོ་ཅིག་ཁོ་ཅིག་ཁོ་ཅིག་ཡ་འགྲིག་རེད། ད་འགྲིག་རེད། ཁྱེད་རང་བ། བ་རྒན། ཨོ། བ་ཨི་ཇི་རེད་རྒན། བ་ཨི་ཇི་རེད། ལས་སླ་བོ་རེད་ལ་ད། ལས་སླ། ཨོ་ད་དེ་དབུ་མེད་ཀྱི་བ་དེ་ཚེ། ཏག་ཏག་གཞན་མི་འདུག་ན། ཨོ་པ་ཆ་ས་པ་ཆ་ས། དཔེ་ཡག་པོ། ད་སུ་རེད། ཁྱེད་རང་འདི་ལྟད་མོ་ལྟ་ད་དེ་ཤོག་ད་ཁྱེད་རང་ཡིན་ད། ད་ཁྱེད་རང་ཡིན་ད། ཁྱེད་རང་ང་ཚེ་ང་། ང་ང་སུལ་ཏི། དབུ་ཅན་གྱི་ང་དེ་དབུ་མེད་ཀྱི་ང་དང་ཆ་སྒྲིག་བྱེད། ང་ལ་ཨ་ཁུ་སྐྱིད། ང་། དབུ་མེད་ཀྱི་ང་གང་དུ། ཁྲོམ་ཤོ། ཨོ་དཔེ་ཡག་པོ་དཔེ་ཡག་པོ། ད་འཕེལ་རྒྱས་རེད། འཕེལ་རྒྱས་ཡིན་ད། འཕེལ་རྒྱས་གཅིག་གཉིས་གསུམ་བཞི་ལྔ། འཕེལ་རྒྱས། མ། དབུ་མེད་དབུ་ཅན་གྱི་མ་དེ་དབུ་མེད་ཀྱི་མ་དང་ཆ་སྒྲིག་བྱེད། མ་མ། དེ་ལྟ་དེ་ལྟ་ཆ་ཚང་དེ་ལྟ་ད། ཚང་མ་དེ་ལྟ། རྒྱུ་རྒྱུ། ཡ། མ་གང་དུ་མ། ཀལ་བའི། བཟང་པོ་རྫུན་མ་བཤད་ཀྱི་དེ།